བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ནང་སྔོན་རྩིས་ཧིན་སྒོར་ས་ཡ་2535་དང་ཚེག་14་འཆར་འབུལ་གནང་སོང་། བོད་ཀྱི་ཆབ་སྲིད་བཙོན་ཟུར་དཀོན་མཆོག་ཚེ་འཕེལ་ལགས་ལོ་13་ལ་བཙོན་འཇུག་བྱས་ཏེ་ལན་ཀྲུའུ་ཏེན་ཞི་བཙོན་ཁང་ནས་གློད་གྲོལ་བཏང་བ། ཁེ་ན་ཌའི་ཁྲོ་རོན་ཁྲོ་གྲོང་ཁྱེར་དང་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་ཡོད་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོ་བོད་ཟླ་དང་པོའི་ཚེས་19་དང་ཕྱི་ལོ་2022་ལོ་ཕྱི་ཟླ་3་པའི་ཚེས་22་རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་གྲོས་ཚོགས་མཇུག་བསྡོམས་ཀྱི་གསུང་བཤད་ནང་། རྒྱ་ནག་གི་འགོ་ཁྲིད་ཚོའི་བསམ་བློ་གཏོང་ཕྱོགས་ཅུང་གུ་ཡངས་པོ་དང་བོད་རྒྱ་འབྲེལ་མོལ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐུབ་པའི་འབོད་སྐུལ་བསྐྱར་དུ་བྱས་ཡོད་པའི་ཐད། འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་ཡང་ད་རྒྱ་ནག་གི་ད་ལྟའི་གི་དབང་འཛིན་པ་མཉམ་དུ་ཐད་ཀར་འབྲེལ་བ་ཆགས་བསྡད་དེ་ནས་རྒྱ་ནག་གི་འགོ་ཁྲིད་ཀྱི་བསམ་བློ་གཏོང་ཕྱོགས་ཡིན་ན་ཡང་ད་ང་ཚོ་ཅིག་ཏོག་ཙམ་གུ་ཡངས་པ་ནས་གཙོ་བོ་ང་ཚོ་ད་བོད་རྒྱ་འབྲེལ་མོལ་དང་ནས་དེ་འདྲས་ཀྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐུབ་ཡ་ལ་ནས་དགོངས་པ་བཞེས་དགོས་ཡ་གི་ང་ཚོ་ཅིག་འབོད་སྐུལ་བསྐྱར་དུ་ཞུ་ཡ། ནས་དེ་ག་ནང་བཞིན་གྱི་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་རེད། ནས་སྒེར་རེད། གཞུང་རེད། དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། གྲོས་ཚོགས་ཚོགས་དུས་གཉིས་པ་གི་ནང་ལྷན་ཁང་ཆེ་ཁག་བདུན་གྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་དང་། ལྷན་ཁང་ཆེ་ཁག་བདུན་མ་ལག་དང་བཅས་པ་གི་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་ཞིབ་འཇུག་གནང་བ་གི་སྙན་ཐོ་ལ། བགྲོ་གླེང་དང་འཛིན་སྐྱོང་གིས་ལན་འདེབས་བཅས་གནང་ཡོད་ཅིང་། དཔེར་ན་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པ་གི་ལས་བསྡོམས་རྒྱས་པར། སྤྱི་འཐུས་རྒྱུན་ལས་ནས་ཞིབ་འཇུག་གནང་བ་གི་སྙན་ཐོ་ཡིག་ཆ་ཨང་27་པ་དེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་སྙན་སྒྲོན་གནང་སྐབས། ལྷོ་ཨ་མི་རི་ཁ་གི་སྐུ་ཚབ་དོན་ཁང་གི་ལས་བསྡོམས་ནང་། ཆབ་སྲིད་ལས་དོན་གཅིག་ད་བར་དྲ་ཐོག་ནས་ཚོགས་འདུ་ཐེངས་བཞི་འཚོགས་ཐུབ་པ་བྱུང་ཡོད་པ་ལས། ས་གནས་དེར་ཕོར་ཅུ་གལ་གྱི་སྐད་ཡིག་མ་གཏོགས་གཞན་བེད་སྤྱོད་གནང་གི་མེད་སྟབས། ལས་འགུལ་སྐབས་དང་མི་མང་ལ་ད་ལྟའི་ཆར་འབྲེལ་བ་ཡོང་ཐབས་མི་འདུག་ཅེས་གསལ་ཐད། གསལ་བཤད་དེ་ནི་གནས་སྐབས་རང་ཉིད་ཀྱི་འགན་འཁྲི་དང་རྩ་དོན་འཐབ་རྩོད་ལ་གལ་གནད་མ་འཛིན་པ་གི་གཞན་ལ་གཡོལ་ཐབས་ཙམ་དུ་མཐོང་། དེ་བས་ད་ལྟའི་ཆར་བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་དང་འབྲེལ་བ་ཇི་ཙམ་བཞག་ཡོད་མེད་ཀྱི་ཐད་དུ་ལན་གསལ་དགོས་རྒྱུ་གི་དྲི་བ་བཀོད་ཡོད་ཅིང་། གསལ་བཤད་དེ་ནི་གནས་སྐབས་རང་ཉིད་ཀྱི་འགན་འཁྲི་དང་རྩ་དོན་འཐབ་རྩོད་ལ་གལ་གནད་མ་འཛིན་པའི་གཞན་ལ་གཡོལ་ཐབས་ཙམ་དུ་མཐོང་། དེ་བས་ད་ལྟའི་ཆར་བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་དང་འབྲེལ་བ་ཇི་ཙམ་བཞག་ཡོད་མེད་ལན་གསལ་དགོས་རྒྱུ། དེ་ལ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་ལན་འདེབས་གནང་སྐབས། དོ་བདག་དོན་གཅོད་ལ་སྐད་ཡིག་མི་ཤེས་པ་གི་དཀའ་ངལ་ངོ་འཕྲད་དང་། ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེ་བྱུང་བར་བརྟེན། བོད་དོན་རྒྱབ་སྐྱོར་ཐོབ་ཆེད་ལས་དོན་དེ་ཙམ་སྤེལ་ཐུབ་བྱུང་མེད། དངོས་ཡོད་གནས་སྟངས་ཀྱི་རྐྱེན་པས་མ་གཏོགས་དོན་གཅོད་ནས་འགན་འཁྲི་དང་རྩ་དོན་ལ་གལ་གནད་མ་བརྩིས་པར་གཞན་ལ་གཡོལ་ཐབས་བྱས་པ་ཟིག་ཡེ་ནས་མིན། ནད་ཡམས་དང་སྐད་ཡིག་གི་དཀའ་ངལ་གྱི་རྐྱེན་པས་བོད་དོན་ལས་འགུལ་སྤེལ་ཕྱོགས་ཀྱི་ཐད་དུ་ལས་དོན་དེ་ཙམ་མང་བོ་སྤེལ་མ་ཐུབ་པ་ནི་དངོས་ཡོད་ཀྱི་གནས་སྟངས་ཟིག་རེད། འབྱུང་འགྱུར་ནད་ཡམས་ཀྱི་གནས་སྟངས་བཟང་དུ་ནམ་སོང་ལ་བོད་དོན་ལས་འགུལ་ཤུགས་ཆེ་སྤེལ་ཐབས་བྱ་རྒྱུ་ཡིན་ཞེས་བཀའ་ལན་གནང་གི་འདུག། ནད་ཡམས་དང་སྐད་ཡིག་གི་དཀའ་ངལ་གྱི་རྐྱེན་བྱས་ཏེ་བོད་དོན་ལས་འགུལ་སྤེལ་ཕྱོགས་ཐད་ལས་དོན་དེ་ཙམ་མང་པོ་སྤེལ་མ་ཐུབ་པ་ནི་དངོས་ཡོད་ཀྱི་གནས་སྟངས་ཤིག་ཡིན། འབྱུང་འགྱུར་ནད་ཡམས་ཀྱི་གནས་སྟངས་བཟང་དུ་ནམ་སོང་ལ་བོད་དོན་ལས་འགུལ་ཤུགས་ཆེ་སྤེལ་ཐབས་བྱ་རྒྱུ་ཡིན། ནམ་རྒྱུན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནམ་ཚོགས་ལ། སྤྱི་འཐུས་རྣམ་པས་སྐབས་རེར་བགྲོ་གླེང་རྣོ་ངར་ལྡན་པ་དང་ཚིག་མཚོན་འདེབས་རེས་བཅས་ཡོང་གི་ཡོད་པས། མི་མང་ནང་བསམ་ཚུལ་སྣ་ཚོགས་ཤིག་ཡོད་པ་གཞིར་བྱས་ཏེ། ད་ལན་གྱི་གྲོས་ཚོགས་ལ་མི་མང་ཁག་ཅིག་གི་མཐོང་ཚུལ་དྲིས་པར། བོད་མི་ཉི་མ་རྒྱལ་པོ་ལགས་ནས་གྲོས་ཚོགས་འཐུས་མི་ཚོ་གི་བཀའ་མོལ་གསུང་བབ་སྔར་དང་མི་འདྲ་བར་ཕྲན་བུའི་འགྱུར་བ་ཡག་པོ་མཐོང་གི་ཡོད་ན་ཡང་། སྤྱི་འཐུས་རེ་ཟུང་གི་བཀའ་མོལ་གསུང་སྐབས་ཐུགས་བསམ་ཡག་པོ་བཞེས་རོགས་ཀྱི་འབོད་སྐུལ་གནང་གི་འདུག། རྒྱ་མི་གིས་ཕོགས་ཟ་གི་ཡོད་པའི་དོགས་པ་ཡོད་ཟེར་མཁན་བཟོ་འདྲ་བཀའ་མོལ་དེ་ཚོ་གསུང་དུས་ཙམ་པ་ད་དཔེ་མི་སྲིད་ཚབས་ཆེན་པོ་འདྲ་བོ་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཐལ་ཆ་ཆེན་པོ་མེད་འགྲོ། སྐུ་མདུན་སྐུ་ཞབས་ཚོགས་ཞུགས་རེད། གངས་ཅན་སྐྱིད་གཤོངས་ནང་ལོགས་ལ་རྒྱ་མི་དམར་པོ་གིས་པེ་ཤག་སྤྲད་ཀྱི་ཡོད་ན་ད་མ་འོངས་བཙན་བྱོལ་གཞུང་འདི་ག་འདི་གང་འགྲོ་གི་རེད་ཞེས་ཅིག་ལབ་ཡ་འདྲ་ཅིག་དེ་འདྲ་གི་ད་ག་ལབ་དགོས་རེད། དོགས་པ་དང་ཞེད་སྣང་དེ་འདྲ་ཅིག་སྐྱེ་ཡོང་དུས་སོང་ཙང་དེ་ཚོའི་རིགས་དེ་ཚོ་བཀའ་མོལ་དེ་ཚོའི་རིགས་དེ་ཚོ་གནང་དུས་ཙམ་པ་མ་གནང་གོང་ལ་ཐུགས་བསམ་ཡག་པོ་བཞེས་བྱས་གནང་རོགས་གནང་། ཡང་ཚེ་རིང་གཡང་འཛོམས་ལགས་ནས་ད་རེས་གྲོས་ཚོགས་ལ་བཟང་སྤྱོད་ཡར་རྒྱས་ཀྱི་རྣམ་པ་མཐོང་བ་དང་། རེ་ཟུང་ད་དུང་ལྟ་བ་མཁྲེགས་འཛིན་འདུག་པས་ཡར་རྒྱས་ཀྱི་རེ་བ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ནི་སྤྱི་འཐུས་རྣམ་པ་ཚོས་ནས་ཀྱི་དངོས་གནས་ཐུགས་འགན་ཡག་པོ་བཞེས་བྱས་མི་མང་གི་སྐུ་ཚབ་རེད། སྐུ་ཚབ་ཡིན་པ་གཞིར་བཟུང་གིས་ཨ་ནི་གྲོས་ཚོགས་ཀྱི་ནང་ལ་ཡ་དྲི་བ་བཏང་ཕྱོགས་རེད། དེ་ཚོ་ཧ་ལས་པའི་གི་ཡག་པོ་བཏང་གནང་སོང་། དྲི་བ་བཏང་བའི་སྐབས་དེ་ལ་ཡ་ད་ལོ་ཨ་ནི་གྲོས་ཚོགས་ཀྱི་མཐོང་ཚུལ་དེ་ད་བཟང་སྤྱོད་དང་ལྡན་པའི་ཐོག་ནས་ཏོག་ཙམ་ད་རེ་ཟུང་རེ་ཟུང་ཅིག་ད་དུང་ཡང་ལྟ་བ་མཁྲེགས་བཟུང་འདྲ་ཞིག་འདུག་ཨ་ནི་དེ་ཚོ་རིམ་པས་ཀྱི་ཡར་རྒྱས་བཏང་བའི་རེ་བ་ཞུ་གི་ཡོད། ཡང་བོད་མི་བྱམས་པ་བསྟན་འཛིན་ལགས་ནས་ད་ལྟ་གྲོས་ཚོགས་འདི་འཇམ་པོ་ཕྱིན་པ་དེ་མཐའ་དོན་སྔོན་རྩིས་ཀྱི་ཐོག་སླེབས་དུས་དཀའ་ངལ་ཆེན་པོ་ཟིག་འཕྲད་རྒྱུའི་སེམས་ཁྲལ་ཡོད་པ་འགྲེལ་བརྗོད་གནང་གི་འདུག། འཇམ་པོ་ར་ཅན་འགྲོ་དེ་ད་མཐའ་མ་དེ་སྔོན་རྩིས་སྒང་སླེབས་དུས་ཙམ་པ་ལ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་མེད་འགྲོ་ཅན་བསམ་གྱི་འདུག་ད་ངས་ད་ལྟ་མ་ང་ཚོས་ཀྱི་སྔོན་རྩིས་སྒང་ལ་ཉན་དུས་ཙམ་པ་ལ་ཡ་ནི་གྲོས་ཚོགས་ནང་ནས་ཡ་ཅིག་ག་ཚོད་ཞིབ་འཇུག་གནང་མཁན་དེ་འདྲས་ཅིག་བཙུགས་པ་ཡིན་ན་ཨ་ནི་དཀར་པོ་དཀར་པོ་དང་ནག་པོ་ནག་པོ་དོན་མདོག་ཁ་པོ་རེད། གྲོས་ཚོགས་ལས་ཉིན་མཐའ་མ་དེར་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་སྙན་སྒྲོན་གྱི་སྐབས། བཙན་བྱོལ་བོད་མིའི་རྒྱ་གར་ནང་གནས་སྡོད་ཆོག་པའི་ལག་དེབ་དང་ཕྱིར་སྐྱོད་ལག་དེབ། དམག་ཟུར་རྣམ་པའི་བདེ་དོན་དང་ཆབ་སྲིད་བཙོན་ཟུར་ཚོ་གི་གནས་སྟངས། གོང་ས་མཆོག་གི་སྐུ་ཕྱྭ་སྲུང་སྐྱོབ་བཅས་ལ་བགྲོ་གླེང་ལན་འདེབས་གནང་ཡོད་ཅིང་། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་སྤྱི་ཟླ་3པ་གི་ཚེས་པ་18ཉི་མ་གྲོལ་ཡོད་གི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ནང་སྔོན་རྩིས་ཧིན་སྒོར་ས་ཡ་2535་དང་ཚེག་14འཆར་འབུལ་གནང་བའི་སྐོར་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་སྔོན་རྩིས་ཀྱི་གྲོས་ཚོགས་དེ་བཞིན་འདི་ཚེས་21ཉིན་བཞུགས་སྒར་གངས་སྐྱིད་དུ་འགོ་འཛུགས་གནང་ཞིང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2022-23ལོའི་སྔོན་རྩིས་ཐད་བཀའ་ཤག་གིས་རྒྱབ་གཉེར་གནང་བའི་ཕྱོགས་བསྡོམས་འགྲོ་གྲོན་དགོས་དངུལ་ས་ཡ་2535་དང་ཆིག་འབུམ་བཞི་ཁྲི་འཆར་འབུལ་གནང་བ་དེ་རྩིས་ལོ་2021-22ལོའི་ཐོག་མའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་སྒོར་ས་ཡ་2698་དང་ཆིག་འབུམ་གསུམ་ཁྲི་ལས་སྒོར་ས་ཡ་162་དང་ཚེག་99་དང་བརྒྱ་ཆ་6.94་ཉུང་བ་ཆགས་ཀྱི་ཡོད་པ་གྲོས་ཚོགས་ནང་སྙན་སྒྲོན་གནང་སོང་། དང་པོ། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བཅས་ཀྱི་ཁོངས་སྐོར་རྒྱག་མ་དངུལ་བུན་གཏོང་ལས་གཞི་ཆེད་སྒོར་ས་ཡ་300་དང་། གཉིས་པ། ནང་སྲིད་ལས་ཁུངས་སུ་ན་གཞོན་རོགས་སྐྱོར་གྱི་སྐྱེད་ཆུང་བུན་གཏོང་ལས་གཞི་ཆེད་སྒོར་ས་ཡ་4་དང་500་དང་། སོ་ནམ་བུན་གཏོང་ལས་གཞི་ཆེད་སྒོར་ས་ཡ་19། དེ་བཞིན་མཉམ་འབྲེལ་ཁག་ལ་སྐོར་རྒྱག་མ་དངུལ་ཆེད་བུན་གཏོང་ལས་གཞིར་སྒོར་ས་ཡ་5་བཅས་ཁྱོན་བསྡོམས་སྒོར་ས་ཡ་328་དང་500་ཕྱོགས་བསྡོམས་སྔོན་རྩིས་ནས་གཅོག་འཐེན་གནང་བ་ལ་བརྟེན་ནས་ཆེན་པོས་ཉུང་བ་ཆགས་འདུག། རྩིས་ལོ་འདིའི་ནང་བཀའ་ཤག་གིས་རྒྱབ་གཉེར་གནང་བའི་འགྲོ་གྲོན་ལ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ངོས་ནས་སྤར་གཅོག་གང་ཡང་བྱས་མེད་པ་ཚོགས་ཆུང་དེ་ཉིད་ཀྱི་ཚོགས་གཙོས་སྙན་སྒྲོན་གནང་ཞིང་། ཕྱི་རྒྱལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་སྔོན་རྩིས་དེ་བཞིན་ཡུལ་ལུང་སོ་སོའི་དངུལ་འབབ་ཐོག་འཆར་འབུལ་གྱི་ཕྱོགས་བསྡོམས་ཆེད་ཧིན་སྒོར་ནང་བཀའ་ཤག་གིས་འཛའ་ཐང་གང་བསྒྱུར་གནང་བ་ཇི་བཞིན་ལ་རྒྱབ་གཉེར་ཞུས་གནང་སོང་། ཡང་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2022-23ལོའི་སྔོན་རྩིས་འཆར་འབུལ་བརྒྱ་ཆ་བགོས་པའི་ནང་ཤེས་རིག་ལ་བརྒྱ་ཆ་33་དང་ཚེག་89་དང་། འཕྲོད་བསྟེན་ལ་བརྒྱ་ཆ་10་དང་ཚེག་74། ཆབ་སྲིད་ལ་བརྒྱ་ཆ་20་དང་ཚེག་48། ཆོས་རིག་ལ་བརྒྱ་ཆ་3་ཚེག་12། ངེས་ཅན་ལ་བརྒྱ་ཆ་ཀླད་ཀོར་དང་ཚེག་གཅིག་ཀླད་ཀོར། སྤྱི་ཚོགས་ལ་བརྒྱ་ཆ་20་དང་ཚེག་45། ཁྲིམས་བཟོ་ལ་བརྒྱ་ཆ་2་དང་ཚེག་85་བཅས་འཁོད་འདུག་པ་མ་ཟད། ད་རེས་ཀྱི་སྔོན་རྩིས་འཆར་འབུལ་ནང་འཛིན་སྐྱོང་ལ་བརྒྱ་ཆ་8་ཚེག་36་ལས་འཁོད་མེད་པ་འདི་ནི་རྩིས་ལོ་སྔོན་མའི་འཛིན་སྐྱོང་ལ་བརྒྱ་ཆ་21་དང་ཚེག་9་ཡོད་པ་ལས་བརྒྱ་ཆ་13་དང་ཚེག་54་ཉུང་བ་ཆགས་འདུག། དེ་ཡིས་འབྱུང་འགྱུར་2022་དང་23་ལོའི་ནང་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་འགྲོ་གྲོན་ཧ་ཅང་གི་ཉུང་དུ་བཏང་ཡོད་པ་གསལ་སྟོན་བྱེད་ཀྱི་འདུག། ཡང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཉིན་དེའི་སྔ་དྲོ་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་བའི་ནང་། བོད་ནང་གི་ཛ་དྲག་གི་གནས་སྟངས་མུ་མཐུད་གནས་མུས་ཡིན་པའི་ཁར། རྒྱ་ནག་གཞུང་གི་སྲིད་བྱུས་འོག་ད་སྐབས་བོད་ཀྱི་སྐད་ཡིག་དང་བོད་བརྒྱུད་ནང་བསྟན་སོགས་ནི་ཧ་ཅང་གི་ཉེན་ཁའི་འོག་གནས་ཡོད་པ་གསུངས་ཤིང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་པ་འཕྲིན་ལས་དང་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བཙན་བྱོལ་སྒྲིག་འཛུགས་དེ་ཐོག་མ་ནས་མང་གཙོ་ཅན་དུ་གྱུར་ཡོད་པ་དང་། དམངས་གཙོའི་སྒྲིག་འཛུགས་འདི་ཡི་གཞི་འཛིན་ས་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཡིན་པར་བརྟེན། དེའི་ནང་ང་ཚོར་བསྐུར་བའི་འགན་དབང་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་སྤྱི་ཚོགས་བདེ་ཐབས། དེ་བཞིན་བོད་ནང་གི་ཁོར་ཡུག་གནས་སྟངས་ཐོག་ཞུ་སྐུལ་དང་གླེང་སློང་དགོས་པ་གསུངས་གནང་སོང་། གཞན་ཡང་ད་ཐེངས་གྲོས་ཚོགས་ཚོགས་དུས་གསུམ་པའི་ལས་ཉིན་དང་པོའི་ཐོག་བོད་ཀྱི་ཁོར་ཡུག་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་དོན་ཚན་ཁག་ལྔ་ཡོད་པ་དེ་དག་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་བ་མ་ཟད། རྒྱ་ནག་གཞུང་གིས་བོད་ནང་གི་གཏེར་ཁ་སྔོག་འདོན་དང་ཤིང་ནགས་གང་བྱུང་གཅོད་འབྲེག་བྱས་པ་སོགས་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་བཅོམ་ཚད་མེད་བཏང་དང་གཏོང་མུས་ཡིན་པ་དེ་དག་འཕྲལ་དུ་མཚམས་འཇོག་དགོས་པ་སོགས་བགྲོ་གླེང་གནང་སོང་། ད་རེས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དེ་ནི་དེ་རིང་སྤྱི་ཟླ་3པའི་ཚེས་21ཉིན་འགོ་འཛུགས་ཀྱིས་སྤྱི་ཟླ་3པའི་ཚེས་31བར་ཉིན་གྲངས་11རིང་ནས་ཚོགས་གཏན་འཁེལ་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་གངས་སྐྱིད་ནས་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་ཆབ་སྲིད་བཙོན་ཟུར་དཀོན་མཆོག་ཚེ་འཕེལ་ལགས་ལོ་13བཙོན་འཇུག་བྱས་ཏེ་ལན་ཀྲུའུ་ཏེན་ཤི་བཙོན་ཁང་ནས་གློད་གྲོལ་བཏང་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། མདོ་སྨད་རྨ་ཆུ་རྫོང་ཁོངས་དངུལ་རྭ་ལྷ་སྡེ་ནས་ཡིན་པའི་བོད་མི་གཞོན་སྐྱེས་ཤེས་ཡོན་པ་དཀོན་མཆོག་ཚེ་འཕེལ་ལགས། སྤྱི་ལོ་2009ལོ་གི་ཟླ་བ་2པ་གི་ཚེས་པ་26གི་ཉི་མ་འཛིན་བཟུང་དང་འབྲེལ། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་བསྐྱལ་བ་གི་ཉེས་པ་བཙུགས་ཏེ། ལོ་15་ལ་བཙོན་འཇུག་གི་ཁྲིམས་ཐག་བཅད་ནས་ལན་ཀྲུའུ་ཏིན་ཞིས་བཙོན་ཁང་དུ་བཅུག་ཡོད་པ། ལོ་2་གི་ཁྲིམས་ཆད་མར་ཕབ་ནས་ལོ་13་གི་རིང་བཙོན་འཇུག་བྱས་པ་གི་རྗེས། ཉེ་ལམ་སྤྱི་ཟླ་3་པ་གི་ཚེས་པ་18་ཉི་མ་གློད་གྲོལ་གྱིས་རང་ཁྱིམ་དུ་སླེབས་ཡོད་ཅིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ལ་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་བ་གཞིར་བཟུང་ན། ཁོང་ལ་ལོ་2་གི་ཁྲིམས་ཆད་མར་ཕབ་དོན་ནི། བཙོན་ཁང་དུ་མི་གཅིག་གི་སྲོག་བསྐྱབས་པ་དང་། སྤྱོད་ལམ་ཡག་པོ་གནང་བ་སོགས་ལ་བརྟེན་ནས་ཡིན་པ་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་ནས་ཁོ་རང་ད་ལྟ་ཁྲིམས་ཐག་བཅད་ཡས་དེ་ངོ་མ་དེ་ཨ་ནི་ལོ་15་རེད། ཁྱོན་བསྡོམས་ནས་ལོ་15། ཨ་ནི་ལོ་2་ལས་ཉུང་བ་ཅིག་ད་ཁོ་རང་ཆག་ཡང་ཅིག་ཐོབ་ཤག། ཨ་ནི་ད་དེ་ཡང་རྒྱུ་མཚན་ལོགས་ཀ་གཉིས་ཆགས་ཀྱི་འདུག། དང་པོ་དེ་བཙོན་པ་ཅིག་གི་སྲོག་བསྐྱབས་འདུག་ཁོ་རང་གི་བཙོན་ཁང་ནང་ལོགས་ལ། དེའི་རྐྱེན་བྱས། ཨ་ནི་གཉིས་པ་དེ་ཨ་ནི་སྤྱིར་བཏང་ནས་ཡང་བཙོན་ཁང་ནང་ལོགས་ལ་སོ་སོའི་གི་ད་ལས་ཀ་ག་རེ་ནས་ལས་འགན་ཚོ་ཏག་ཏག་བྱེད་བྱས། ཨ་ནི་ཅིག་ག་ལབ་དགོས་རེད། སྤྱོད་པ་དེ་ཚོ་ཡག་པོ་ཁྲིད་པར་བྱས་ན་ཡང་ཁོ་རང་ཚོ་ལ་སྐར་མ་ཟ་ཡ་དེ་འདྲ་འདུག་བ། དེའི་ཚང་མ་ཁྱོན་བསྡོམས་ནས་ལོ་2་དེ་ལོ་2་ལས་ཉུང་བ་བྱས་ནས་ཆག་ཡང་ཅིག་ཐོབ་ཤག་ལགས། བརྒྱུད་ལམ་གཞན་ཁག་ཅིག་ཏུ་འཁོད་པ་ལྟར་ན། རྒྱ་ནག་གཞུང་གིས་དཀོན་མཆོག་ཚེ་འཕེལ་གྱི་གློག་ཀླད་དུ། སྤྱི་ལོ་2008་ལོའི་ཞི་རྒོལ་གྱི་འདྲ་པར་རིགས་ཐོན་པ་ཉེས་འཛུགས་བྱས་པ་གི་ཐོག། མཆོད་མེ་དྲ་རྒྱ་གི་ནང་དུའང་ཆབ་སྲིད་ཀྱི་དོན་དག་ཡོད་པའི་རྩོམ་ཡིག་བྲིས་ཐོན་པ་སོགས་འཁོད་ཡོད་པ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས། དཀོན་མཆོག་ཚེ་འཕེལ་ལགས་གློད་གྲོལ་གྱི་རྗེས་སུ་བདེ་འཚམ་གྱི་ངང་རང་ཁྱིམ་དུ་འབྱོར་ཡོད་ན་ཡང་། རྒྱ་ནག་གཞུང་གིས་ནམ་རྒྱུན་ལྟར་ཆབ་སྲིད་བཙོན་མ་ཚོ་གློད་གྲོལ་གྱི་རྗེས་སུ་དང་། ཁོང་ཚོའི་ནང་མི་ལའང་ལྟ་རྟོག་དམ་དྲག་ནན་མོ་བྱེད་བཞིན་པར་བརྟེན། ཁོང་གི་གཟུགས་པོའི་འཕྲོད་བསྟེན་གྱི་གནས་སྟངས་གསལ་བོ་ཤེས་རྒྱུ་ཁག་པོ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་ལྟ་གཟུགས་གཞི་གི་གནས་སྟངས་འདི་ཚོ་འཕྲོད་བསྟེན་འདི་ཚོ་གི་ད་ག་འདྲས་ཡོད་མེད་ད་ཅིག་འདི་ད་ལྟ་གསལ་བོ་ཅིག་ང་ཚོ་གི་གནས་ཚུལ་ཧ་གོ་ཐུབ་མི་འདུག། ད་ང་ཚོ་རེ་བ་ལ་ཁོ་རང་ད་སྐུ་གཟུགས་བདེ་ཐང་ཡིན་པ་ཤོག་ལབ་ད་སྨོན་ལམ་ང་རང་ཚོ་རྒྱབ་བཞིན་པ་ཡིན། ཡིན་ནའི་ད་ད་ལྟ་གནས་སྟངས་ཧ་གོ་ཡ་དཔེ་ཁག་པོ་འདུག་ལགས། ཆབ་སྲིད་བཙོན་ཟུར་དཀོན་མཆོག་ཚེ་འཕེལ་ལགས་རྒྱ་ནག་ཀན་སུའུ་ཞིང་ཆེན་ལན་ཀྲུའུ་གྲོང་ཁྱེར་གྱི་ཉེ་འཁྲིས་ཏིན་ཞིས་བཙོན་ཁང་ནས་གློད་ཡོད་པ་དང་། ཁོང་ལ་ལོ་15་གི་བཙོན་འཇུག་ཁྲིམས་ཐག་བཅད་པའི་ཁར། ལོ་4་ལ་ཆབ་སྲིད་ཐོབ་ཐང་འཕྲོག་པ་གི་ཉེས་ཆད་བཏང་ཡོད་པ་དེ། ཁོ་རང་གློད་གྲོལ་གྱི་རྗེས་ཐོག་སྤྱི་ཟླ་3་པ་གི་ཚེས་པ་18་ནས་འགོ་འཛུགས་རྒྱུ་ཡིན་པར་བརྟེན། སྤྱིར་བཏང་ལོ་དེ་དག་གི་རིང་ཆབ་སྲིད་བཙོན་པ་ཚོ་དང་ཁོ་ཚོའི་ནང་མི་ཚོར། སྐབས་རེར་ས་གནས་དབང་འཛིན་པ་ཁ་ཤས་ཀྱི་བྱེད་སྟངས་ལ་བརྟེན་ནས། དམ་དྲག་ཚད་ལས་བརྒལ་བའང་ཡོང་གི་ཡོད་པས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཁོ་ཚོར་དེ་འདྲའི་དམ་དྲག་མི་བྱེད་པ་གི་རེ་བ་དང་། སྨན་བཅོས་ཀྱི་གོ་སྐབས་ལ་བཀག་འགོག་མི་བྱེད་པ་གི་འབོད་སྐུལ་གནང་གི་འདུག། ཨ་ནི་ད་ག་ནང་བཞིན་ང་རང་ཚོ་གི་ད་ཛ་དྲག་ཆེ་ཤོས་དེ་ཁོ་རང་སྨན་བཅོས་ག་བ་ལ་བྱེད་འདོད་ཡོད་ནའི་གི་ནང་མི་སྤུན་ཀྱག་གི་བྱེད་དགོས་ཁེལ་ནའི་གི་འདི་བྱེད་ཆོག་ཡ་གི་ཆོག་མཆན་དམ་དྲག་དང་གནོན་ཤུགས་བཅས་མེད་པའི་ཐོག་ནས་ཁོ་རང་གི་ནི་འཕྲོད་བསྟེན་འདི་ཚོ་ལ་ད་ཁོ་རང་ག་ད་སྨན་བཅོས་བྱེད་ཡ་ག་བ་ཡིན་ནའི་གི་འདི་ཐོབ་ཐང་དེ་ཡིན་གཅིག་མིན་གཅིག་སྤྲོད་དགོས་འདུག་ཟེར་ན་འདི་ང་ཚོ་ཛ་དྲག་གི་འབོད་སྐུལ་ཆགས་ཀྱི་འདུག་ལགས། དཀོན་མཆོག་ཚེ་འཕེལ་ལགས་ནི་སྤྱི་ལོ་1970་གི་ལོར་མདོ་སྨད་རྨ་ཆུ་རྫོང་དངུལ་རྭ་ལྷ་སྡེ་ནས་སྐྱེས་ཤིང་། ས་གནས་སུ་རྒྱ་ཡིག་དང་བོད་ཡིག་གཉིས་ཀར་སློབ་སྦྱོང་གནང་མྱོང་བ་མ་ཟད། སྤྱི་ལོ་1984་གི་ལོར་རྒྱ་གར་དུ་འབྱོར་ཏེ་སུད་རྒྱ་བོད་ཁྱིམ་སློབ་གྲྭར་སློབ་གཉེར་གནང་བ་དང་། སྤྱི་ལོ་1994་གི་ལོར་བོད་ནང་ཕྱིར་ལོག་གིས་ཀྲུང་དབྱང་མི་རིགས་སློབ་ཆེན་དང་ནུབ་བྱང་མི་རིགས་སློབ་ཆེན་བཅས་སུ་དབྱིན་ཇིའི་སྐད་ཡིག་སློབ་གཉེར་དང་འབྲེལ། རྨ་ཆུ་རྫོང་དུ་དགེ་རྒན་གནང་སྐབས་དགེ་རྒན་ཡག་ཤོས་ཀྱི་བྱ་དགའ་ཐོབ་པ་དང་། ཁོང་གིས་ས་གནས་རྒྱ་ནག་གཞུང་གི་ཁོར་ཡུག་ལས་ཁུངས་དུ་ཕྱག་ལས་གནང་མྱོང་བ་གི་མུར། བོད་ནང་སྙན་གྲགས་ཆེ་བའི་མཆོད་མེ་བོད་ཀྱི་རྩོམ་རིག་དྲ་བའང་། རྩོམ་པ་པོ་སྐྱབས་ཆེན་བདེ་གྲོལ་ལགས་དང་ལྷན་དུ་ཆེད་གཉེར་གནང་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཉེ་ཆར་མཚོ་སྔོན་ཞིང་ཆེན་གྱི་མཚོ་ནུབ་དང་མཚོ་ལྷོ། མཚོ་བྱང་། རྨ་ལྷོ། ཟི་ལིང་སོགས་ས་ཁུལ་མང་པོར་བྱེ་རླུང་ཆེན་པོ་གཡུགས་ནས་རླངས་འཁོར་གདོང་གཏུག་དང་མང་ཚོགས་ཀྱི་ཁང་པ་རླུང་གིས་ཁུར་བ་སོགས་ཀྱི་གནོད་ཚབས་བྱུང་བའི་གནས་ཚུལ་ཐོན་ཡོད། ཟླ་བ་འདིའི་ཚེས་17་ནས་བཟུང་མཚོ་སྔོན་ཞིང་ཆེན་ཁོངས་ཀྱི་མཚོ་ནུབ་དང་མཚོ་བྱང་། ཟི་ལིང་། མཚོ་ལྷོ། རྨ་ལྷོ་སོགས་ས་ཁུལ་མང་པོར་བྱེ་རླུང་ཆེན་པོ་གཡུགས་ནས་མང་ཚོགས་ཀྱི་ཁང་པར་གཏོར་སྐྱོན་ཐེབས་པ། གཞུང་གི་ཐོག་ཁང་ལ་ཡང་གནོད་འཚེ་བྱུང་བ། རླངས་འཁོར་བརྡབ་སྐྱོན་ཐེབས་པ། འགྲོ་སྐྱོད་འགག་པ་སོགས་ཀྱི་གནས་ཚུལ་མང་བོ་ཐོན་བཞིན་པ་དང་། ཡང་འདི་གར་འབྱོར་བའི་བརྙན་ཐུང་ཞིག་ཏུ་མི་ཚང་ཞིག་གི་ཁང་པའི་ཀླད་ཡོངས་རྫོགས་རླུང་གིས་ཁུར་ནས་ཡོད་པའི་ཤུལ་དུ། བྱིས་པ་བསམ་མེད་ཞིག་གིས་རྩེད་ཆས་བལྟས་ནས་ཡོད་པ་མཐོང་རྒྱུ་འདུག། ཐེངས་འདིའི་རླུང་འཚུབ་ཁྲོད་མང་ཚོགས་ལ་རྒྱུ་ནོར་ཐད་གནོད་འཚེ་ག་ཚོད་བྱུང་ཡོད་མེད་གསལ་ཁ་བྱུང་མེད། དེ་བཞིན་ཟླ་བ་འདིའི་ཚེས་21་ཉིན་རྒྱ་ནག་གཞུང་འབྲེལ་གྱི་CCTV་ནང་དུ་ཡང་མཚོ་སྔོན་ཞིང་ཆེན་གྱི་མཚོ་ནུབ་ཁུལ་ཝུ་ལན་རྫོང་ཁོངས་ཀྱི་མགྱོགས་ལམ་ཐོག་བྱེ་རླུང་གཡུགས་ཏེ་མཐོང་ལམ་བཀག་པར་བརྟེན། རླངས་འཁོར་དྲུག་གདོང་ཐུག་བརྒྱབ་ནས་མི་ཁ་ཤས་ལ་རྨས་སྐྱོན་བྱུང་བའི་གནས་ཚུལ་བསྒྲགས་ཀྱི་འདུག། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་63་པ་སྲུང་བརྩིའི་ཉིན། ཡོ་རོབ་མངའ་ཁུལ་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་2400་ལྷག་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ། བོད་དོན་དང་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་རྡོ་རྗེ་མཚོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། ཕྱི་ཟླ་3་པའི་ཚེས་10་ཉིན་ཏེ། བོད་མིའི་རང་དབང་སྒེར་ལངས་ཐེངས་63་པ་སྲུང་བརྩིའི་ཉིན་མོར། ཡོ་རོབ་རྒྱལ་ཁབ་སུད་སི་དང་འཇར་མ་ནི། ཅེཀ་སྤྱི་མཐུན་རྒྱལ་ཁབ། ཨི་ཊ་ལི། ལེག་ཊེན་སི་ཊན། ཧང་ག་རི་བཅས་སུ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ལས་ཁུངས་དང་སྒྲིག་འཛུགས་ཁག་1400་ལྷག་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་བོད་མིའི་རང་དབང་དང་བོད་ཀྱི་བདེན་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་ཡོད་པ་རེད། ཡོ་རོབ་རྒྱལ་ཁབ་འདི་དག་གིས་ལོ་ཤས་སྔོན་ནས་གསུམ་བཅུའི་དུས་དྲན་ཉིན་བོད་ལ་རྒྱབ་སྐྱོར་མཚོན་ཆེད་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་གི་ཡོད་ནའང་། ད་ལོ་དམིགས་བསལ་གྱི་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་ཤུགས་ཆེར་བྱུང་ཡོད་པའི་སྐོར། སུད་སིའི་བོད་ཀྱི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་མཚམས་སྦྱོར་གནང་ཡོད། གསུམ་བཅུའི་དུས་དྲན་གྱི་ཉིན་མོ་ལ་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་བོད་པའི་གི་གདུང་སེམས་མཉམ་སྐྱེད་བྱས་བྱས་ནས། ལོ་ཤས་སྔོན་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཡ་དེ་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ཅེཀ་འདི་པ་ཡིན་པ་ན་800 900་དེ་འདྲའི་དང་། ཨ་ནི་འཇར་མ་ནི་འདི་པ་ནས་300 400་བྱས། ཨོ་སི་ཀྲི་ལི་ཡ་ནས་ཏིས་ཉུང་ཉུང་འདྲ་པོ་ཅིག་རེད།10 15་འདྲ་པོ་ཅིག་ཨི་ཊ་ལི་ནས་དེ་འདྲའི་འདྲ་པོ་ཅིག་རེད། དེ་ནས་ཧང་ག་རི་དང་བལ་གྷི་རི་ཡ། སོལ་ཝེ་ནི་ཡ་དེ་ཚོ་དམིགས་བསལ་གྱི་ང་ཚོ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མ་རེད་དེ། ང་ཚོ་གི་འབྲེལ་མཐུད་པའི་གི་བརྒྱུད་ནས་ཨ་ནི་ལས་འགུལ་སྤེལ་བྱས་བྱས་ནས་གང་ལྟར་རྒྱལ་དར་སྒྲེང་འཛུགས་བྱེད་ཡ་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། སུད་སིར་མཚོན་ན། མངའ་སྡེ་10་ནས་15་ཙམ་གྱིས་ལོ་ལྟར་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་གི་ཡོད་པ་རེད། ཡིན་ནའང་། ཇི་ནི་ཝ་མངའ་སྡེ་གཞུང་གི་ལས་ཁུངས་སྒོ་ཁ་རུ་ད་ལོ་ཐོག་མར་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པའི་སྐོར། ཇི་ནི་ཝར་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་འགྲེལ་བརྗོད་གནང་ཡོད། ད་ལོ་དངོས་སུ་རང་མངའ་སྡེ་གི་ལས་ཁུངས་ཀྱི་མདུན་ལ་འདུག་རྒྱལ་དར་སྒྲེང་འཛུགས་བྱེད་ཡ་དེ་བར་ལམ་ད་གང་ལྟར་རྒྱ་ནག་ལ་ཁྱོན་ཡོངས་ཀྱི་སུད་སི་རེད། ཨ་ནི་EU་གི་རྒྱལ་ཁབ་མང་པོ་ཅིག་གི་ལྟ་སྤྱོད་དེ་ཞེ་དྲག་གི་ཡག་པོ་མེད་པ་ཡིན་དུས། ཁོང་གིས་མུ་མཐུད་གསུངས་པར། ད་ལོ་སྔར་ལས་ལྷག་པའི་བོད་དོན་འཐབ་རྩོད་ཐོག་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད་པ་འདིའི་རྒྱུ་རྐྱེན་གཙོ་བོ་ནི། བར་ལམ་ནས་རྒྱ་ནག་ཐོག་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་དང་འབྲེལ་ཡོད་རྒྱལ་ཁབ་ཁག་གིས་ལྟ་སྟངས་ལེགས་པོ་འཛིན་གྱི་མེད་པ་དེ་དང་། གཉིས་ནས་རྒྱལ་ཁབ་འདི་དག་གི་གཞུང་དང་མི་མང་ཚང་མས་རྒྱ་ནག་གི་མཚན་གནས་དེ་རྒྱལ་སྤྱིའི་ཐོག་ཆེས་སྡུག་ཤོས་སུ་ངོས་འཛིན་བྱེད་ཀྱི་ཡོད་པ་དེ་གསལ་སྟོན་བྱས་པ་ཞིག་མཚོན་ཡོད་པའི་སྐོར་ཁོང་གིས་མུ་མཐུད་གསུངས་ཡོད། གསུམ་བཅུའི་དུས་དྲན་ཉིན་ཡོ་རོབ་རྒྱལ་ཁབ་འདི་དག་གི་གྲོང་ཁྱེར་ལས་ཁུངས་ཀྱི་ཚོགས་ཁང་འགའ་ཤས་ཀྱིས་སྲིད་དབང་སྒེར་གཅོད་ལ་ངོ་རྒོལ་དང་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་མཚོན་ཆེད། ཡུ་ཀེ་རེན་དང་བོད་ཀྱི་རྒྱལ་དར་མཉམ་དུ་སྒྲེང་འཛུགས་གནང་མཁན་ཡང་བྱུང་འདུག་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཚན་རིག་དང་ཉམས་ཞིབ་བློན་ཆེན་ཧེ་ལེ་ན་ལགས་ཀྱིས་བོད་ཀྱི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་ཡོད་པ་དང་། ཁོང་གིས་སྤྱི་ཚོགས་དྲ་རྒྱའི་སྟེང་རྒྱ་ནག་གཞུང་གིས་བོད་མིར་དྲག་གནོན་བྱས་དང་བྱེད་བཞིན་པར་སྐྱོན་བརྗོད་དང་བོད་ལ་རང་དབང་ཐོབ་པའི་སྨོན་འདུན་ཡོད་ཅེས་བཀོད་འདུག་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་འོག་གཉིས་ཀས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་གསུམ་བཅུའི་དུས་དྲན་སྲུང་བརྩི་བྱས་ཡོད་པ་མ་ཟད། ཡུལ་དེའི་གྲོང་ཁྱེར་ཚོགས་ཁང་དང་གྲོང་སྡེའི་ལས་ཁུངས། ཤེས་རིག་བསྟི་གནས་སོགས་926་ཙམ་གྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་བོད་དང་བོད་མིར་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེར་བསྟན་འདུག་གནས་ཚུལ་འདི་ཕྱོགས་བསྒྲིགས་ཞུ་མཁན་རྡོ་རྗེ་མཚོ་ཡིན། ཁེ་ན་ཌའི་གྲོང་ཁྱེར་ཁྲོ་རིན་ཁྲོ་ནང་བོད་མི་ཚོས་ལྷ་ལྡན་སྨོན་ལམ་ཆེན་མོ་ཐེངས་བརྒྱད་པ་སྐོང་ཚོགས་གནང་འདུག་ཟླ་བ་འདིའི་ཚེས་14་ནས་བཟུང་ཉིན་གྲངས་གསུམ་རིང་ཁེ་ན་ཌའི་ལྷ་ལྡན་སྨོན་ལམ་ཆེན་མོ་དེ་བཞིན་ཁྲོ་རིན་ཁྲོ་གྲོང་ཁྱེར་གྱི་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་སེར་སྨད་གྲྭ་ཚང་གི་གནས་བརྟན་རིན་པོ་ཆེ་མཆོག་དང་སྐྱབས་རྗེ་བཀའ་ཟུར་རིན་པོ་ཆེ་མཆོག་དབུ་བཞུགས་ཐོག་གཙོ་སྐྱོང་དང་ཆོས་བརྒྱུད་རིས་མེད་ཀྱི་སྐྱབས་གནས་དགེ་འདུན་རྣམ་པ་དང་ས་གནས་བོད་མི་བཅས་ཁྱོན་མི་གྲངས་མི་ཉུང་བ་ཞིག་མཉམ་འཛོམས་ཀྱིས་རྗེ་ཙོང་ཁ་བ་ཆེན་པོ་མཆོག་གིས་གསར་གཏོད་མཛད་པའི་ལྷ་ལྡན་སྨོན་ལམ་ཆེན་མོ་ཐེངས་བརྒྱད་པ་སྐོང་ཚོགས་གནང་སོང་། མི་ཡུལ་དུ་ལྷ་ལྡན་སྨོན་ལམ་ཆེན་མོ་འདི་བཞིན་མི་ཉམས་རྒྱུན་འཛིན་གནང་ཐུབ་པ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བརྩེ་བ་ཉག་གཅིག་ལ་བརྟེན་ནས་བྱུང་བའི་སྐོར་དང་། བོད་མིའི་བླ་ན་མ་མཆིས་པའི་མགོན་པོ་མཆོག་དང་དེ་མིན་ཆོས་བརྒྱུད་ཆེ་ཁག་གི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་བརྟན་པ་དང་ཐུགས་དགོངས་མཐའ་དག་ལྷུན་གྱིས་འགྲུབ་པ། འཛམ་གླིང་ནང་དམག་འཁྲུག་དང་རང་བྱུང་གི་འཇིགས་པ་མི་བྱུང་བ། བོད་དོན་བདེན་མཐའ་གསལ་ཆེད་བཅས་ལ་དམིགས་པ་ཡིན་པ་གོ་སྒྲིག་གནང་མཁན་དགེ་བཤེས་བྱམས་པ་བློ་བཟང་ལགས་ནས་ངོ་སྤྲོད་གནང་བྱུང་། དེ་བཞིན་གོ་སྒྲིག་ཚོགས་ཆུང་གིས་སྨོན་ལམ་ལ་ཕེབས་མཁན་ས་གནས་བོད་མི་འགྲོ་སྐྱོད་སྟབས་བདེ་མེད་མཁན་དགུང་ལོ་བགྲེས་པོ་རྣམས་ལ་རླངས་འཁོར་གྲ་སྒྲིག་སོགས་ཀྱི་མཐུན་རྐྱེན་ཡང་སྦྱར་ཡོད་འདུག་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་ནས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་འཚོགས་བཞིན་པའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཐོག་བཀའ་དབང་ཁག་ཅིག་སྩལ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཆེད་དུ་རྒྱ་གར་ནས་གདན་འདྲེན་ཞུས་པའི་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་ནས་མི་མང་ལ་སྐྱེས་རབས་34་གསུང་ཆོས་དང་། ད་ཕྱག་ཆུང་གསུམ་གྱི་བཀའ་དབང་སོགས་སྩལ་གནང་མཛད་ཡོད་པ་རེད། སྐྱེ་བ་ཕྱི་མ་ཕན་ཆད་ལ་ཨ་ནི་ ཕན་པའི་ཆོས་བྱེད་དགོས་ཀྱི་རེད་ཟེར། སྐྱེ་བ་ཕྱི་མ་དེ་ང་རང་ཚོ་དང་པོ་གཞི་དང་པོ་དགའ་ས་དེ་སྐྱེ་བ་ཕྱི་མ་དང་པོ་དགའ་དགོས་རེད། ང་ཚོ་ག་འགྲོ་ས་འདི་ཀོ་ཁྱོད་ཚོ་གང་ག་ཨ་རི་སླེབས་ཚར་རེད། ང་ཡང་འདི་སླེབས་ཚར་རེད། ང་ཚོ་ཕྱི་མ་ཅི་ལོ་འགྲོ་བཞག་གི་རེད་བ། འགྲོ་བཞག་དུས་སྐྱེ་བ་ཕྱི་མ་འགྲོ་གི་རེད། སྐྱེ་བ་ཕྱི་མ་ལ་འགྲོ་དུས་སྐྱེ་བ་ཕྱི་མ་ལོ་ཨ་ནི་ཤི་འགྲོ་དུས་ཕན་བདེ་བ་ཡོང་ཡག་གི་དོན་དག་ལོ་ཨ་ནི་ལས་ཀ་ག་རེ་བྱས་ན་ཨ་ནི་ཆོས་ཟེར་གི་རེད། སྐྱེ་བ་ཕྱི་མ་ལ་ཕན་པའི་ཆོས། དེ་བཞིན་ཆོ་འཕྲུལ་སྨོན་ལམ་ཚོགས་ཆུང་གི་དྲུང་ཆེ་རྒན་བློ་བཟང་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ཕྱི་ལོ་2019ལོ་ཨ་རིའི་ནིའུ་ཡོག་ཏུ་རྗེ་རིན་པོ་ཆེའི་དགོངས་རྫོགས་མཆོད་འབུལ་ཆེན་མོ་ཞིག་འཚོགས་པའི་སྐབས་དང་སྟབས་བསྟུན་ནས། གདན་ས་ཁག་གཙོ་བོར་གྱུར་པའི་གྲྭ་ཚང་11གི་འཐུས་མི་ལས་གྲུབ་པའི་ཚོགས་པ་ཞིག་བཙུགས་ནས། དེའི་ཕྱི་ལོ་2020ཐམ་པའི་ལོར། ས་གནས་ཁག་གསུམ་གྱི་ནང་དུ་ཆོ་འཕྲུལ་སྨོན་ལམ་རྒྱ་ཆེན་པོ་ཞིག་འཚོགས་རྒྱུ་དང་། སོག་དགོན་དུ་དགའ་ལྡན་གསེར་ཁྲི་དང་བྱང་ཤར་ཆོས་རྗེ་རྣམ་གཉིས་ཕེབས་རྒྱུའི་ཐུགས་གཏན་འཁེལ་ཡོད་ཀྱང་། སྐབས་དེར་འཛམ་གླིང་དུ་ཀོ་བིད་19ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་དབང་གིས་འཚོགས་ཐུབ་མེད་ཀྱང་། ད་ཐེངས་ཨ་རིའི་ནིའུ་ཡོག་ཏུ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཐེངས་དང་པོ་གོ་སྒྲིག་ཞུས་པ་ལྟར། མི་མང་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། ནང་བཞིན་གྱི་གྲ་རྒྱས་པོ་ཞེ་པོ་ཅིག་དེ་ལ་ཆ་ཚང་བ་ཅིག་ད་ཡོང་ཁག་པོ་རེད། ས་གནས་ཁོ་རང་གི་དུས་ཚོད་དང་དེ་འདྲའི་ཐོག་ནས་ད་ང་ཚོ་ཡིན་ནའི་ལས་གང་ཡོང་ཡོང་ཉི་མ་གསུམ་ནང་ལོགས་ལ་ཚོགས་བྱས་སྨོན་ལམ་དེ། དེ་ནང་ལོགས་ལ་ད་རྩ་བའི་གི་སྔ་མོའི་གི་ག་རེ་ཞུ་དགོས་རེད། ང་ཚོ་ལུགས་སྲོལ། ཨ་ནི་རིག་གཞུང་དེ་གས་དེ་ཚང་མ་ཡོད་པ་གང་ཞིག་ལ། ཨ་ནི་འདི་གི་ཡང་ཉི་མ་རེ་རེ་གི་མཛད་རིམ་ནང་ལོགས་ལ་དམིགས་བསལ་གྱི་ནང་ཆོས་ངོ་སྤྲོད་དང་། འོ་དེ་འདྲའི་གི་དམིགས་བསལ་ཅིག་ལེ་ཚན་ཅིག་བཟོས་ཡོད་རེད། ད་ག་ནང་བཞིན་ད་རིན་པོ་ཆེ་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཡོད་ཙང་མི་མང་ཚོ་ཆེད་དུ་ཨ་ནི་བཀའ་དབང་དང་རྗེས་གནང་འདི་འདྲའི་གི་ལས་རིམ་ཐེབས་པ་བཟོས་ཡོད་རེད། ཨ་ནི་སྒྲིག་འཛུགས་རྩ་ཆེན་པོ་ཅིག་དང་ལྷག་པར་དུ་ཡང་ཨ་ནི་སྒྲིག་འཛུགས་འདི་གི་ཁྱབ་ཁོངས་ནས་ད་བཤད་སྒྲུབ་ཀྱི་ལྟེ་གནས་འདི་ཚོ་འདྲ་བོ་ཆེན་པོ་ཅིག་རྒྱག་ཐུབ་ཡག་གི་ཐོག་ལ་ཡ་ཨ་ནི་དམིགས་ཡུལ་ཟིན་གྱི་ཡོད་ལ། དམིགས་ཡུལ་ཟིན་པ་ནང་བཞིན་གྱི་ཏན་ཏན་ཅིག་ང་ཚོ་གདན་ས་ཆེན་པོ་རྣམ་པ་བཞི་རེད། གསང་ཆེན་རྒྱུད་གྲྭ་གཉིས་ལ་སོགས་པའི་གི་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཆོས་དང་རིག་གཞུང་གི་ལྟེ་གནས་དགོན་པ་གྲྭ་ཚང་གི་ཅིག་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་ཏན་ཏན་ང་ཚོ་ཚགས་ཚུད་པོ་ཡག་པོ་ཡོང་གི་རེད་དྲན་འདུག་ཟེར་རེ་བ་ཡོད། ད་ཐེངས་ཨ་རིའི་ནིའུ་ཡོག་ཏུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་ཐེངས་དང་པོ་གོ་སྒྲིག་ཞུས་པ་ལྟར། མི་མང་གིས་ཆོས་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། བོད་ནམ་ཡང་མ་བརྗེད་ཅེས་པའི་དབྱིན་སྐད་ཀྱི་གོང་ས་ཏཱ་ལའི་བླ་མའི་མཛད་རྣམ་དངོས་བྱུང་གློག་བརྙན་དེ་འཛམ་གླིང་ཁྱོན་ཡོངས་ཀྱི་ནང་ཕྱི་ཟླ་3པའི་ཚེས་31ཉིན་གཟིགས་འབུལ་ཐོག་མ་དེ་གནང་གི་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། Chinese forces are already reached. Now time come, leave. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ལོ་1959ལོར་བོད་ནས་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ནས། འདི་ལོའི་ཕྱི་ཟླ་3པའི་ཚེས་31ཉིན་མི་ལོ་63འཁོར་གྱི་ཡོད་པའི་དུས་ཚོད་དང་བསྟུན་ནས། བོད་ནམ་ཡང་མ་བརྗེད་ཞེས་༸གོང་ས་མཆོག་གི་མཛད་རྣམ་དངོས་བྱུང་གློག་བརྙན་ནམ། Never Forget Tibet: The Dalai Lama's Untold Story ཞེས་པའི་གློག་བརྙན་གསར་པ་དེ་ཨ་རིའི་ནང་གི་གློག་བརྙན་ཁང་800ནང་གཟིགས་འབུལ་ཐོག་མ་དེ་ཞུ་རྒྱུ་ཡིན་པ་རེད་འདུག། Yeah, first of all, I found out that there was a story about a connection between His Holiness the Dalai Lama and Harmander Singh. གློག་བརྙན་འདི་བཞིན་དབྱིན་ཡུལ་ནང་གི་བྱམས་བརྩེ་དང་སྙིང་རྗེའི་གློག་བརྙན་བཟོ་སྐྲུན་ཁང་གི་མཐུན་འགྱུར་འོག་སྐུ་ཞབས་ཤོན་པོལ་མར་ཊི་ནེས་ལགས་ཀྱིས་བཟོ་སྐྲུན་གནང་བ་ཞིག་རེད་འདུག། ཁོང་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གློག་བརྙན་འདི་བཟོ་དགོས་པའི་རྒྱུ་མཚན་གཙོ་བོ་ནི། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་ནང་བྲོས་བྱོལ་དུ་ཆིབས་བསྒྱུར་བསྐྱངས་གནང་སྐབས། རྒྱ་གར་གྱི་ཆབ་སྲིད་ལས་བྱེད་སྐུ་ཞབས་ཧར་མན་དར་སིང་ཞུ་བ་ཞིག་གིས་༸གོང་ས་མཆོག་རྒྱ་གར་ནང་སྐུ་ཕྱྭར་ཉེན་ཁ་མེད་པའི་ཐོག་ནས་གདན་འདྲེན་ཞུས་ཡོད་པ་དེ་ཡི་ལོ་རྒྱུས་སྐོར་ཁོང་གི་ཚ་མོ་ར་ནི་སིང་གིས་དཔེ་དེབ། An Officer and His Holiness ཞེས་པ་ཞིག་བཏོན་ཡོད་པ་དང་། དཔེ་དེབ་དེ་ཀློག་རྗེས་སེམས་འགུལ་ཐེབས་ནས་ད་རེས་ཀྱི་གློག་བརྙན་དེ་བཟོས་ཡིན་པ་གསུང་གི་འདུག། My feeling all the way through this has been, yes, we would like people to know more about what His Holiness has been through. ཁོང་གིས་གློག་བརྙན་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བྲོས་བྱོལ་དུ་ཆིབས་བསྒྱུར་བསྐྱངས་ཐུབ་པ་སྟོན་གནང་བ་ཙམ་མ་ཟད། ༸གོང་ས་མཆོག་གིས་ཞི་བདེ་དང་བཟོད་བསྲན། དེ་བཞིན་གོ་ལ་ཁྱོན་ཡོངས་ནང་བྱམས་བརྩེའི་གསར་བརྗེ་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་གི་ཡོད་པ་དེ་ཚོ་མི་རབས་གསར་པ་ཚོའི་མཁྱེན་རྟོགས་ཆེད་གློག་བརྙན་དེ་བཟོ་སྐྲུན་གནང་ཡོད་པ་གསུང་གི་འདུག་ལ། དེ་བཞིན་ཁོང་གིས་གློག་བརྙན་དེ་ཡི་ནང་བོད་པའི་ཆོས་དང་རིག་གཞུང་། སྒྱུ་རྩལ་སོགས་ལ་དཔྱད་ཞིབ་ཀྱང་ཞུ་ཐུབ་ཡོད་པ་མ་ཟད། མི་སུ་འདྲ་ཞིག་གིས་གློག་བརྙན་དེ་བལྟས་པ་ཡིན་ན་ཡང་། ༸གོང་ས་མཆོག་གི་སྐུ་ཚེའི་ལོ་རྒྱུས་དང་། ལྷག་པར་དུ་རྒྱ་གར་ནང་བྲོས་བྱོལ་དུ་ཆིབས་བསྒྱུར་བསྐྱངས་པའི་ལོ་རྒྱུས། དེ་མ་ཟད་༸གོང་ས་མཆོག་གིས་དུས་རྟག་ཏུ་འཚེ་བ་མེད་པ་དང་ཞི་བདེའི་ཁོར་ཡུག་སོགས་བསྐྲུན་ཐབས་ཀྱི་བཀའ་སློབ་ལམ་སྟོན་རིན་ཐང་ཆེན་པོ་དེ་ཚོ་ཚང་མར་ཕན་ཐོགས་ཡོང་རྒྱུ་ཡིན་པ་བརྗོད་མི་དགོས་པ་རེད་ཅེས་གསུང་གི་འདུག། Of being peaceful, non-violent and compassionate are all values that I think we can all benefit from. སྐར་མ་90་ཙམ་ཡོད་པའི་དངོས་བྱུང་གློག་བརྙན་དེ་ཡི་སྙན་སྒྲོན་པ་ནི་དབྱིན་ཇིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ཧིའུ་བོ་ནི་ཝིལ་ལགས་ཡིན་པ་དང་། དེ་ཡི་ནང་གི་རོལ་དབྱངས་སྒྲ་འཇུག་ཞུ་མཁན་ནི་རྒྱ་གར་གྱི་སྙན་གྲགས་ཆེ་བའི་རོལ་དབྱངས་པ་ཤྲི་ར་བི་ཤང་ཀར་གྱི་བུ་མོ་ཨ་ནུ་ཤི་ཀ་ཤང་ཀར་ལགས་ཡིན་འདུག་ད་དུང་དེང་དུས་ཀྱི་གཞོན་སྐྱེས་རྣམས་ཀྱི་ནུས་སྟོབས་གོང་འཕེལ་གཏོང་ཐབས་ཀྱི་ལས་གཞིའི་ཆ་ཤས་སུ་གོང་ས་མཆོག་གིས་གཞོན་སྐྱེས་རྣམས་ལ་སྐུ་སྒེར་གྱི་དམིགས་བསལ་བཀའ་སློབ་སྩལ་གནང་བ་ཞིག་ཀྱང་ད་རེས་ཀྱི་གློག་བརྙན་འདིའི་ནང་མཐོང་རྒྱུ་ཡོད་པ་རེད་འདུག། It needs to be watched with both the heart and the mind, maybe an open heart and an open mind. སྐུ་ཞབས་ཤོན་པོལ་ལགས་ཀྱིས་ད་རེས་གློག་བརྙན་དེ་བཟོ་སྐྲུན་བྱེད་པར་ལོ་5་ཙམ་འགོར་ཡིན་པ་གསུང་གི་འདུག་ལ། ཡང་མང་ཚོགས་ནས་སྤྱི་ཟླ་3་པའི་ཚེས་31་ཉིན་གློག་བརྙན་དེ་གཟིགས་ག་ཕེབས་པའི་སྐབས་སེམས་གུ་ཡངས་ལྡན་པའི་ཐོག་ནས་གཟིགས་དགོས་པ་དང་། གློག་བརྙན་དེ་གྲུབ་རྗེས་མང་ཚོགས་ནས་བོད་པའི་རིག་གཞུང་དེ་གཏིང་ཟབ་པོ་གང་འདྲ་ཡོད་མེད་ཐད་སེམས་འགུལ་ཞིག་ཐེབས་རྒྱུ་ཡིན་པ་གསུང་གི་འདུག། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་དགུ་པ་འཚོགས་པ། ཟླ་བ་འདིའི་ཚེས་19་ཉིན་གོང་ཞུས་ལྷན་ཚོགས་དེ་བཞུགས་སྒར་རྡ་རམ་ས་ལའི་བཀའ་ཤག་ཚོགས་ཁང་ནས་འཚོགས་འདུག། ལྷན་ཚོགས་དེའི་དབུ་འབྱེད་མཛད་སྒོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཙོ་བྱས་པའི་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་དང་། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས་སོགས་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་རྣམས་ལྷན་ཞུགས་གནང་ཞིང་། ཚོགས་ཐོག་ཏུ་ཤེས་རིག་བཀའ་བློན་མཆོག་གིས་སློབ་གྲྭའི་གལ་གནད་དང་འབྲེལ་ནས་གསུང་བཤད་གནང་སྐབས། རྒྱལ་ཁབ་ཅིག་ཡར་རྒྱས་གོང་འཕེལ་འགྲོ་མིན་ནི་རྒྱལ་ཁབ་དེའི་མི་སེར་ལ་རག་ལས་ཡོད་ལ། མི་སེར་གྱི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལེགས་བཅོས་བྱ་ཡུལ་སློབ་གྲྭ་ཁག་ནས་ཡིན་པ་དང་། མ་འོངས་པར་རྒྱལ་ཁབ་ཀྱི་གནས་སྟངས་ཅི་འདྲ་ཆགས་རྒྱུ་དེ་སློབ་གྲྭ་ཁག་ལ་རག་ལས་པ་དང་། སློབ་གྲྭ་ཁག་ནང་ཀློག་དེབ་ཤེས་པ་ཙམ་མ་ཡིན་པར་མི་ཚེའི་ནང་ཁ་ཡོད་ལག་ཡོད་བེད་སྤྱོད་ཡོད་པའི་ལག་ཤེས་སློབ་སྦྱོང་སྤྲོད་རྒྱུ་གལ་འགངས་ཆེན་པོ་ཡིན་པ་སོགས་གསུངས་འདུག། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མ་འོངས་པར་ཤེས་ཡོན་ལྷན་ཚོགས་དེ་བཞིན་ཤེས་རིག་ལས་ཁུངས་ཀྱི་སྟངས་འཛིན་དང་མཐུན་རྐྱེན་སྦྱར་བའི་ཐོག་ཆབ་སྲིད་ཀྱི་གནོན་ཤུགས་མེད་པའི་རང་དབང་གི་སྡེ་ཚན་ཞིག་ཏུ་བསྒྱུར་ཐུབ་ན་ལེགས་པོ་ཡོད་པའི་དགོངས་འཆར་བཏོན་པ་དང་། ཡང་སིའི་ཤེས་ཡོན་སློབ་གསོའམ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་གསོ་དང་འབྲེལ་བའི་སྐོར་ལ་གསུང་བཤད་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་པ་མཐའ་ཡས་པ་ཡོད་པའི་ནང་ནས་སིའི་ཤེས་ཡོན་དེ་ཉིད་མཛད་པ་བསམ་གྱིས་མི་ཁྱབ་པ་ཞིག་ཡིན་པ་དང་། དེ་ནང་པ་ཁོ་ན་ཙམ་མ་ཡིན་པར་ཆོས་ལུགས་གཞན་གྱི་རྗེས་འཇུག་པ་སྤྱི་དང་ལྷག་པར་དུ་ཆོས་ཁས་མི་ལེན་པ་བྱེད་མཁན་ཚོ་ལ་ཡང་ཕན་ཐོགས་ཡོད་པ་ཞིག་ཡིན་པ་དང་། དེ་ཉིད་སློབ་གྲྭ་ཁག་ཏུ་ལག་བསྟར་གནང་ཕྱོགས་སྐོར་སློབ་དེབ་ཁོ་ན་བརྒྱུད་ནས་མ་ཡིན་པར་གཙོ་བོ་ཕྲུ་གུའི་བསམ་བློ་གཏོང་སྟངས་ལ་འགྲེལ་བཤད་མང་ཙམ་སྐྱོན་ཐུབ་པ་ཡིན་ན་དགེ་མཚན་ཆེ་བ་ཡོད་པའི་སྐོར་སོགས་གསུངས་འདུག། རྒྱ་ནག་གི་ཤར་བྱང་མཁའ་འགྲུལ་ཚོང་ལས་ཁང་གི་གནམ་གྲུ་ཞིག་རྒྱ་ནག་གི་ཁོངས་མི་ནས་ཀོང་ཀྲུག་ཏུ་སྐྱོད་པའི་ལམ་བར་ནས་ཀོང་ཞིའི་ཝུ་ཀྲུག་ས་ཁུལ་ནས་གནམ་གྲུ་སར་ཟགས་ནས་གོད་ཆག་བྱུང་བའི་རྗེས་སུ་མེ་སྐྱོན་ཆེན་པོ་བྱུང་བ་དང་། གནམ་གྲུའི་ཆག་རོ་འདྲ་བོ་ཡོད་པ་བརྙན་ཐུང་ནང་མཐོང་རྒྱུ་འདུག། རྒྱ་ནག་དབུས་བརྙན་འཕྲིན་ཁང་གིས་བརྗོད་ན། གོང་ཞུས་གནམ་གྲུ་དེའི་ནང་ཁྱོན་མི་གྲངས་132་ཡོད་པའི་ཁྲོད་འགྲུལ་པ་123་དང་གནམ་གྲུའི་ནང་གི་ལས་བྱེད་མི་གྲངས་དགུ་ཡོད་པ་བརྗོད་འདུག། བྱེས་ཀྱི་གདན་ས་ཆེན་པོ་སེ་ར་བྱེས་ཁྱབ་ཁོངས་ཀྱི་བཀྲ་ཤིས་ཆོས་གླིང་ཟུར་སྦྱོང་སློབ་གྲྭ་དྲ་ལམ་བརྒྱུད་རྒྱལ་སྤྱིའི་ཡུལ་གྲུ་13་ཙམ་གྱི་ནང་དུ་ཡོད་པའི་བོད་པའི་སློབ་མ་བརྒྱ་ཕྲག་ཁ་ཤས་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་བཞིན་པ་སོགས་ཀྱི་ཐད། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། ཐོག་མ་ལ་ངས་ཀ་ཁ་འགོ་བཙུགས་ནས་བསླབས་པ་རེད་བ། ཨ་ནི་དེ་བསླབ་དུས་ལ་ད་དེ་བསླབ་པའི་བརྒྱུད་རིམ་དེའི་ནང་ལ་ཡ་ཨ་ནི་སྤུ་གུ་ཚོས་ད་དེང་སང་འདྲ་བོ་ཡིན་ན་སྦྱོར་ཀློག་བྱེད་ཤེས་མཁན་ཞིག་ཆགས་བསྡད་ཤག། གོང་དུ་བཀའ་མོལ་གནང་མཁན་ཁོང་ནི་རྒྱ་གར་ལྷོ་ཕྱོགས་གདན་ས་སེ་ར་བྱེས་ཀྱི་བཀྲ་ཤིས་ཆོས་གླིང་དྲ་ཐོག་འཛིན་གྲྭའི་དང་བླངས་དགེ་རྒན་30་ཙམ་ཡོད་པའི་ཁོངས་ནས་རྒན་བསྟན་འཛིན་དར་རྒྱས་ལགས་ཡིན་པ་དང་། ཁོང་གིས་དྲ་ཐོག་སློབ་ཁྲིད་ཀྱི་བརྒྱུད་རིམ་ཁྲོད་ཕྱི་རྒྱལ་ནང་དུ་སྐྱེས་འཚར་བྱུང་བའི་བོད་ཕྲུག་ཚོའི་སེམས་ཁོངས་སུ་བོད་མིའི་ལར་ཞེན་དམིགས་བསལ་བ་ཞིག་ཡོད་པ་དངོས་སུ་མྱོང་ཚོར་བྱུང་འདུག། ག་ཡ་གོ་ཞིང་ཁམས་སུ། ཕན་བདེ་བདེ་བ་མ་ཡི་རྒྱུ་བ་ནས། ཇི་སྲིད་བ་བདེན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྒྱན་གྱུར་ཅིག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་མི་སྐྱ་ཕོ་མོ་ཚོར་ནང་ཆོས་དང་བོད་ཀྱི་རིག་གཞུང་འབྲེལ་བའི་སློབ་ཁྲིད་བྱེད་རྒྱུ་འདི་གལ་ཆེ་ཡིན་པ་བཀའ་སློབ་ཕེབས་དོན་བཞིན། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེར་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་ཆེན་པོ་སེ་ར་བྱེས་ཀྱི་ཉེ་འདབས་སུ་སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་ཞེས་པ་དེ་གསར་འཛུགས་གནང་ཡོད་པ་རེད། འཛམ་གླིང་ཁྱོན་ལ་ནད་ཡམས་ཁྱབ་གདལ་གྱི་རྗེས་སུ་ཐེམ་སྤང་བཀའ་རྒྱའི་འོག་འཛིན་གྲྭ་དེ་དངོས་སུ་ཚུགས་ཐུབ་མེད་ན་ཡང་། ཨ་རི་དང་ཡུ་རོབ་ཀྱིས་གཙོས་ཡུལ་ལུང་30་མིན་ཙམ་གྱི་ནང་དུ་བོད་མི་བཙན་བྱོལ་བ་ཁ་ཐོར་དུ་འགྲོ་བཞིན་པའི་གནས་སྐབས་འདིར། དྲ་ཐོག་ནས་བོད་ཡིག་སློབ་ཁྲིད་འགོ་འཛུགས་གནང་སྟེ་ལོ་གཅིག་དང་ཟླ་བ་2་ལྷག་སོང་ཡོད་པ་རེད། རྒན་བྱམས་པ་སེང་གེ་ལགས་ནི་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་ཡིན་པ་རེད། ང་ཚོ་མི་ཐོག་འདིའི་ཐོག་ལ་སྤུ་གུ་འདི་ཚོ་ལ་ང་ཚོ་གི་མ་འོངས་པ་ནི་བོད་པ་ཡིན་ལབ་ཡ་ཅིག་དང་བོད་ཡིག་གི་འདི་ཚོ་གི་ཐོག་ལ་ང་ཚོས་ཤུགས་རྒྱག་ཡ་དང་ང་ཚོ་དམིགས་ཡུལ་གོམ་པ་དང་པོ་འདྲ་བོ་དེ་ཆགས་ཀྱི་ཡོད་རེད། ཨ་རི་དང་ཡུ་རོབ་ཀྱིས་གཙོས་ཕྱི་རྒྱལ་ས་གནས་སོ་སོ་ནས་དང་བླངས་འབྲེལ་མཐུད་པས་མཐུན་འགྱུར་ཞུས་ཐོག་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པའི་བོད་ཕྲུག་ཚོར་སློབ་ཁྲིད་ཀྱི་ལས་རིམ་འདི་ འཁྲབ་འཛུགས་བྱུང་ཡོད་པ་རེད། ང་ཚོའི་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ནི་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་ཡིན། ང་ཚོ་སེ་ར་བྱེས་སུད་སི་གི་ཨ་ནི་རྒྱལ་བ་བཟང་པོ་ལབ་ཡ་ཅིག་རེད། ཁོ་རང་སྤྱིར་བཏང་ཀམ་པ་ནི་དེ་འདྲ་གི་ལས་ཀ་བྱེད་མཁན་བྱས། སུད་སི་དེ་བ་ལ་བཟོ་གྲྭ་གི་ལས་ཀ་བྱེད་ཀྱི་འདུག་བ། དེའི་རེ་ལི་གི་མ་འོངས་པ་དམིགས་ཡུལ་དང་དེ་འདྲའི་སྟོན་མཁན་གྱི་དེ་འདྲའི་ལས་ཀ་བྱེད་མཁན་རེད། དེ་འདྲ་སོང་ཙང་ཁོ་གི་ཊིམ་སི་ཐོག་ལ་ཉམས་མྱོང་ཞུ་བྱས། ཁོ་རང་གི་ཊིམ་སི་ཐོག་ལ་ང་ཚོ་གི་སློབ་གྲྭ་བཙུགས་ཀྱི་ཡིན་ལ་དེ་འདྲ་བྱས་ནས་ཊིམ་སི་ནང་ནས་ང་ཚོ་ལ་པེ་ཀེཇ་གཅིག་ལབ་ཀྱི་རེད། ད་ང་ཚོ་ལ་སྤུ་གུ་སློབ་གྲྭ་བཙུགས་ཆོག་ཡས་ཀྱི་སྤུ་གུ་100000་བཙུགས་ཆོག་ཡས་ཀྱི་ང་ཚོ་པེ་ཀེཇ་དེ་འདྲ་ཞིག་ད་རིན་མེད་ཀྱི་ཐོག་ནས་རག་ཡོད་རེད། སེར་བྱེས་མཁས་སྙན་གྲྭ་ཚང་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་དྲ་ཐོག་སློབ་གྲྭ་འགོ་བཙུགས་ཏེ། འདས་ལོ་གཅིག་གི་ནང་ཨ་རི་དང་ཡུ་རོབ་ཀྱིས་གཙོས་རྒྱལ་ཁབ་13་ཙམ་གྱི་ནང་བོད་རིགས་གཞོན་སྐྱེས་དང་མི་རིགས་གཞན་གྱི་སློབ་མ་800་ལྷག་ལ་བོད་ཀྱི་སྐད་ཡིག་དང་ཆོས་རིག་ངོ་སྤྲོད་གནང་བཞིན་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2021་ཕྱི་ཟླ་12་ཀྱི་ཚེས་8་ཉིན་བསྔགས་བརྗོད་ཀྱི་གསུང་འཕྲིན་བཀའ་ཡིག་ཅིག་སྨིན་སྩོལ་བྱུང་ཡོད་པ་རེད། འདས་པའི་ཟླ་བ་3་གྱི་ནང་སློབ་མ་གསར་ཞུགས་བྱེད་མཁན་350་ཙམ་བྱུང་ཡོད་པ་རེད། ད་ད་ལྟའི་ཆ་ནས་སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་འབྱོར་འདི་འདྲའི་གི་ཕྱོགས་ནས་སློབ་གྲྭ་འདི་གི་ཚགས་ཚུད་པ་ཡག་པོ་བྱས། མི་ཆ་ཚང་གི་འདུག་མཁྱེན་རྟོགས་བྱུང་ཚར་དུས་དགེ་རྒན་དང་ག་རེའི་ཐོག་ནས་དཀའ་ངལ་འཕྲད་ཀྱི་མི་འདུག་དགེ་རྒན་དེ་ཚོ་དཔེ་འདྲ་ཅིག་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། ད་ང་ཚོ་དགེ་རྒན་དེ་ཚོ་ཡིན་ན་དགོང་དག་ཆུ་ཚོད་6་པ་ནས་མཚན་ཆུ་ཚོད་དང་པོ་ཁ་ཤས་དང་པོ་དང་ཕྱེད་ཀ་ཟུར་ཁྲིད་བྱས་ནས་དགེ་རྒན་གྱིས་ཨེ་འདྲ་བྱས་ནས་བསྡད་འདུག་བསྡད་ནས་དཀའ་ལས་ཞེ་པོ་རྒྱབ་ཀྱི་ཡོད་རེད། དྲ་ཐོག་སློབ་གྲྭའི་འཛིན་གྲྭ་འཚོགས་སྐབས་སྒྲིག་ལམ་ཀུན་སྤྱོད་འདི་གལ་ཆེར་འཛིན་ཏེ་འགན་འཛིན་དང་ལས་བྱེད་ཚོས་དྲ་ཐོག་ཚང་ཞུགས་བྱས་ནས། སྐར་གྲངས་ཕྱོགས་འཐེན་སོགས་ཀྱི་སྟངས་འཛིན་ནན་པོ་གནང་གི་ཡོད་ཅིང་། དགེ་རྒན་རྣམ་པ་འདེམས་སྒྲུག་སྐབས་ཡིག་རྒྱུགས་ཀྱི་ལམ་ནས་ཤེས་ཡོན་དང་ཀུན་སྤྱོད་བཅས་པར་ཞིབ་འཇུག་གནང་གི་ཡོད་འདུག། དྲ་ཐོག་གི་བརྒྱུད་ནས་ད་སྤུ་གུ་དེ་ཚོ་ལ་ཤུགས་ཆེན་པོ་ཅིག་ང་ཚོས་ཀྱིས་རྒྱབ་མ་ཐུབ་ན། ཨ་ནི་མཇུག་མ་མ་འོངས་པ་ད་སྤུ་གུ་དེ་ཚོ་བོད་སྐད་མ་ཤེས། ཨ་ནི་སྦྱང་དགོས་བསམ་ན་སྦྱང་ས་མེད། ད་འདི་སྦྱང་ས་མེད་པ་ཡིན་ན་སུས་ཀྱིས་མ་འཇོན་པ་ལབ་ན་ང་ཚོའི་མི་ཐོག་དེ་གིས་མ་འཇོན་པ་རེད་བ། ད་ང་ཚོ། ཁྱོད་ཀྱི་སྙིང་དང་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། ད་ཆ་བཀྲ་ཤིས་ཆོས་གླིང་གི་དྲ་ཐོག་འཛིན་གྲྭ་ཁྲིད་པའི་ལས་རིམ་ནང་སྔོན་འགྲོ་ནས་འཛིན་གྲྭ་ལྔ་པའི་བར་འཛིན་གྲྭ་ཁག་36་ཙམ་ལ་ཆ་བགོས་ཀྱིས་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་བསླབ་གཞི་དང་ཀློག་དེབ་ཁག་སློབ་ཁྲིད་གནང་བཞིན་ཡོད་ཅིང་། ཚོགས་ཐེངས་རེ་ཟུང་ནང་ནང་ཆོས་ངོ་སྤྲོད་དང་སྒྱུ་རྩལ་འཁྲབ་ཁྲིད་གནང་གི་ཡོད་འདུག། རྟེན་གྱི་གཙོ་བོ་འཕགས་པ་སྤྱན་རས་གཟིགས་ལོ་ཀེ་ཤྭ་ར་དང་། སྐུ་གདུང་ལྷ་ཁང་ཆོས་རྗེ་སྒྲུབ་ཕུག་སོགས་ལྷ་ཁང་མང་པོ་ཡོད་པ་དང་བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཚོགས་ཡུལ་བཅས་ཡིན། མ་འོངས་རིམ་བཞིན་སློབ་ཕྲུག་རྣམས་འཛིན་རིམ་བརྒྱད་པར་སོན་པའི་སྐབས་སློབ་མ་གང་ཞིག་སློབ་མཐར་སོན་པར་ངོས་འཛིན་གྱིས་ཕྱག་འཁྱེར་གནང་རྒྱུའི་འཆར་གཞི་བང་བསྒྲིགས་འདུག། སྤུ་གུ་དེ་ཚང་ལ་སྐད་དང་ཡི་གེ་ཨ་ནི་ད་ལྟ་རེ་རེ་བར་ལ་ཧང་ཐོག་ཡག་གི་ཡར་རྒྱས་ཡོང་གི་འདུག། ཕན་ཐོགས་ཧ་ཅང་ཆེན་པོ་འདུག། ཁོ་རང་གི་བོད་ཡིག་དང་བོད་སྐད་ཀློག་ཡག་དང་འབྲི་ཡག་ཨ་ནི་བོད་སྐད་ཀྱི་ཚང་མ་ལ་ཡར་རྒྱས་ཞེ་པོ་ཅིག་འགྲོ་སོང་། དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དགོན་པ་གྲྭ་ཚང་ཁག་གི་བོད་མི་ཁ་འཐོར་ཡོད་པ་ཚོར་དམིགས་ནས་འདི་འདྲའི་དྲ་ཐོག་འཛིན་གྲྭ་ཁྲིད་ཐུབ་པ་ཡིན་ན་ངེས་གཏན་གྱི་ཕན་ནུས་རླབས་ཆེན་བསྒྲུབ་རྒྱུའི་ཆ་རྐྱེན་དང་ནུས་པ་ལྡན་ཡོད་པ་གསུང་གི་འདུག་ལ། བཀྲ་ཤིས་ཆོས་གླིང་བསྟི་གནས་ཁང་གི་ངོས་ནས་མ་འོངས་པར་ཕ་མ་དང་མི་རབས་རྒན་པ་ཚོར་ཡང་དྲ་ཐོག་ནས་ནང་ཆོས་སློབ་ཁྲིད་ཀྱི་ལས་རིམ་བང་སྒྲིག་རྒྱུའི་འཆར་གཞི་ཡོད་པ་གསུང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨ་རིའི་གཞུང་ནས་མ་ཡ་མར་གྱི་དམག་མིས་རོ་ཧིན་གྱི་མི་རིགས་ཚོའི་ཐོག་མི་རིགས་སྡེབ་གསོད་ཀྱི་ཉེས་འཛུགས་བྱས་འདུག། རོའི་ཊར་གསར་སྤེལ་ཁང་ནས་གནས་ཚུལ་སྤེལ་བ་ལྟར་ན། ཚེས་21་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་མཆོག་གིས་རྒྱལ་ས་ཝ་ཤིན་ཊོན་ནང་ཡོད་པའི་ཧོ་ལོ་ཁོ་སི་ཊི་འགྲེམས་སྟོན་ཁང་ནང་རོ་ཧིན་གྱི་མི་རིགས་ཚོའི་ཐོག་བྱུང་བའི་གནས་ཚུལ་མཚོན་པའི་འགྲེམས་སྟོན་ཞིག་གོ་སྒྲིག་ཞུ་གི་ཡོད་པ་དེའི་སྐབས་སུ། མ་ཡ་མར་དམག་མིས་ཡུལ་དེའི་ནང་ཡོད་པའི་རོ་ཧིན་གྱ་ཁ་ཆེའི་མི་རིགས་ཚོའི་ཐོག་མི་རིགས་སྡེབ་གསོད་བཏང་བའི་བྱ་སྤྱོད་སྤེལ་བར་ངོས་འཛིན་གནང་གི་ཡོད་པ་གསུངས་འདུག། གོང་ཞུས་གནས་ཚུལ་དེའི་རྒྱབ་ལྗོངས་ནི་དེ་སྔ་ཕྱི་ལོ་2017་ལོར་སྐབས་དེའི་མ་ཡ་མར་གཞུང་གི་དམག་མིས་མ་ཡ་མར་ནང་གནས་སྡོད་ཁ་ཆེའི་ཆོས་བྱེད་པ་གྲངས་ཉུང་མི་རིགས་སམ་རོ་ཧིན་གྱ་ཞེས་པའི་མི་རིགས་ཚོའི་ཐོག་དྲག་གནོན་ཤུགས་ཆེ་བྱས་པའི་རྐྱེན་གྱིས་མི་གྲངས་700,000་ལྷག་ཙམ་ཁྱིམ་མཚེས་བང་ལ་དེ་ཤིའི་ནང་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་པ་དང་། ཁོང་ཚོའི་ཐོག་དམག་མིའི་བྱ་སྤྱོད་སྤེལ་སྟངས་དེ་ནི་ཆེད་དུ་མངགས་ནས་མི་རིགས་རྩ་མེད་བཟོ་བའི་སྲིད་ཇུས་ཤིག་ཡིན་པ་སྐབས་དེར་སྐྱོན་བརྗོད་ཕོག་ཡོད་པ་མ་ཟད། རྒྱལ་སྤྱིའི་ཁྲིམས་ཁང་ནས་ཀྱང་ཁྲིམས་བཤེར་བྱས་ཡོད་པ་རེད། ལྷན་རྒྱས་རྣམ་པ། ང་ཚོ་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།